གཏམ་སྐད་བརྡ་གི་ཚོམས་ན་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། དེ་རིང་གཟའ་ཉི་མའི་ཞོགས་ཀས་སྔ་ཙམ་ཡར་ལངས་ནས། ཁྲ་ལ་ཟེར་གི་དམག་འཁྲུག་གི་སྐོར་ལ་ཅིག་ཞུ་དགོས་བསམ། ཡིན་ན་ཡང་། ཁ་སང་ངས་ཟིན་བྲིས་འདྲ་ཅིག་བལྟས་ཡོད་དེ། ཕལ་ཆེར་སོབ་ཞིག་ནས་ག་རེ་ཡིན་ན་རག་གི་མི་འདུག་དེ་ནས་ཕྱོགས་གཞན་པ་བྱས་ནས་ཁ་སང་ངས་ཁྱོད་རང་རྩ་ཚིག་དེ་རང་བཙན་གསལ་བསྒྲགས་ཡིན་མིན་སྐོར་ཏོག་ཙམ་ཞུས་བསྡད་པ་རེད། དེ་དང་འབྲེལ་ནས། དྲི་བ་ཟེར་ན་མི་འདུག་ལན་ཟེར་ན་མི་འདུག་ཁ་ཤས་ཅིག་བཞག་གི་འདུག་དེ་ནས་དྲ་གྲོགས་གཅིག་གིས་དེ་རང་བཙན་གསལ་བསྒྲགས་ཡིན་མིན་སྐོར་ལ་ཟམ་གདོང་རིན་པོ་ཆེ་གིས་འདི་འདྲ་འདི་འདྲ་གསུངས་ཡོད་རེད་ཟེར་ནས་འགྲེལ་བཤད་བྱས་གནང་གི་འདུག་ད་དེ་ཟམ་གདོང་རིན་པོ་ཆེ་རང་གིས་གསུངས་དངོས་གནས་འདི་ཡོད་ན་མ་གཏོགས། ད་ང་གཉིས་བར་ལ་ཡང་ཕར་ཚུར་ལན་བསྐུར་རེས་བྱེད་པའི་སྐབས་སུ་ཆད་ལྷག་དེ་འདྲ་དང་། མི་དེ་གི་རྒྱབ་ལྗོངས་དང་ཕྱོགས་ཡོངས་ནས་ག་རེ་གསུངས་ཡོད་མེད་དེ་གོ་ཡ་ཏོག་ཙམ་ཁག་པོ་ཡིན་ཙང་། ངས་ཁ་ཐོག་ལ་འདི་རེད་འདི་མ་རེད་ཟེར་ནས་ཞུ་ཐུབ་ཡ་ཟེར་མཁན་མི་འདུག་ཡིན་ན་ཡང་ཟམ་གདོང་རིན་པོ་ཆེ་གིས་བཀའ་སློབ་ཁ་ཤས་ཅིག་ལ་ང་ཚོས་གོ་བ་ལེན་སྟངས་ཟེར་ན་མི་འདུག་རིན་པོ་ཆེ་གི་སྐད་ཆ་བཤད་སྟངས་ཟེར་ན་མི་འདུག་འོ་དེ་གི་ཐོག་ལ་ཏོག་ཙམ་ཅིག་ཞུས་ན། གཅིག་བྱས་ན་ཆོབ་ཚ་བོ་འདྲ་བོ་བ་དགོས་པའི་བཟོ་འདྲ་ཆགས་སྲིད་པ་རེད། གཅིག་བྱས་ན་ཡང་དེ་ལ་གོ་རྒྱུ་ཕྲ་ལ་ཕྲན་བུ་ཡོད་སྲིད་པ་དང་། མ་མཐའ་ལ་རིན་པོ་ཆེ་སྐད་ཆ་བཤད་པ་དེ་ཚོ་ལ་གོ་བ་ལེན་སྟངས་འདྲ་བོ་ཅིག་གི་ཐོག་ལ་ཏོག་ཙམ་ཁྱད་པར་ཡོད་སྲིད་ཀྱི་རེད་བསམ། ད་ཞོགས་ཀས་ང་ཚོ་ཡར་ལངས་ནས་ཞོར་ལ་འཕྲོ་བརླག་མ་འགྲོ་ཡ་ཅིག་གི་ཆེད་དུ་ཚིག་ཁ་ཤས་ཅིག་ཞུ་ཡ་ཡིན། དེ་ནས་དཔེ་མཚོན་ཁ་ཤས་ཅིག་མར་ཞུ་བ་ཡིན་ན། རིན་པོ་ཆེ་གི་གསུང་སྒྲ་ཇི་བཞིན་དུ་ད་ལྟ་ཡོང་ས་མ་རེད་དེ། ཕྱོགས་ཡོངས་ནས་གོ་བ་བརྒྱབ་ནས་ང་ཚོའི་སྤྱི་ཁོག་འདྲ་དུ་མ་བཤད་ཡ་ལས་སྐྱོན་ཆེ་གང་ཡོད་མ་རེད་བསམ་གྱི་འདུག་བཀའ་མོལ་གཅིག་ལ་ག་རེ་ཡོད་རེད་ཟེར་ན། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་གནས་ཀྱི་ཡོད་པ་ཡིན་ན། བོད་མི་རིགས་དང་རྒྱལ་ཁབ་དེ་ཚོ་མ་གནས་ན་ཡང་དེ་འདྲའི་འདྲ་བོ་ཅིག་དཔེར་ན་སངས་རྒྱས་ཀྱི་བསྟན་པ་དེ་གནས་ཡག་གི་ཆེད་དུ་དེ་ཚོ་བློས་གཏོང་དགོས་ཀྱི་ཡོད་པ་ཡིན་ན་གཏོང་རིན་ཡོད་པ་འདྲ་བོ་ཅིག་འདུག་སེ་གི་གོ་དོན་ཡོད་པའི་བཀའ་མོལ་ཅིག་གནང་ཡོད་རེད། དེ་གནང་ཡོང་དུས་མི་མང་པོ་ཅིག་གི་སེམས་ཀྱི་ནང་ལོགས་ལ་དེ་ཤོང་གི་ཡོད་མ་རེད། དེ་གསུང་མཁན་དེ་བོད་པ་ཅིག་ཡིན་པ། དེ་ཡང་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པ། བོད་མིའི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པ། དེ་འདྲའི་གི་ཆ་ནས་བཀའ་མོལ་དེ་ཏག་ཏག་བསྡད་ཀྱི་མི་འདུག་དགོངས་མཁན། དེ་ལ་བརྟེན་ནས་སྐྱོན་བརྗོད་གནང་མཁན་མང་པོ་ཞེ་ཅིག་བྱུང་བ་རེད། ད་ང་རང་གིས་མཐོང་བསྡད་པ་དེ་སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་རྒྱ་ཁག་ནང་ལོགས་ལ་རེད། གནས་སྟངས་དེ་ལ་ཆ་བཞག་ནས་ཞུ་བ་ཡིན་ན། ཧོབ་ཏེ་ཁ་ལ་ཚིག་ཁ་ཤས་ཀྱི་རྡོ་རྗེ་སྐད་འགྱུར་བྱས་ནས་ཉན་ནས་བལྟས་ཡ་ཡིན་ན། དེ་འདྲ་བོ་ཅིག་མཐོང་སྲིད་པ་རེད། ཡིན་ན་ཡང་རིན་པོ་ཆེ་གི་གསུང་ལ་ཆ་རྒྱུས་ཡོད་མཁན། སྐད་ཆ་བཤད་སྟངས་ཀྱི་སྒྱུ་རྩལ་ཟེར་ན་མི་འདུག་གཤིས་ཀ་ཟེར་ན་མི་འདུག་རྒྱུས་ཡོད་མཁན་ཅིག་ཡིན་པ་ཡིན་ན། གོང་གི་སྒྲིག་ར་བ། སྡོམ་གྱི་རྒྱབ་ར་བ། དེ་རྒྱབ་པ་ཡིན་ན། ཡང་དེ་གོ་བ་གསར་པ་ཅིག་གོ་སྟངས་གཞན་པ་ཅིག་ཡོང་གི་ཡོད་རེད། དེ་ག་རེ་ཟེར་ན། གོང་དུ་ཞུས་པ་ནང་བཞིན་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་དང་ཞི་བ་ཅན་པ་དེའི་དོན་དག་ལ་བོད་རྒྱལ་ཁབ་དང་མི་རིགས་བློས་གཏོང་ན་གཏོང་ལོས་ཡོད་པ། ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་གལ་ཆེ་བའི་ཆེ་རབས། རྩ་ཆེ་བའི་ཆེ་རབས། དགོས་མཁོ་ཆེ་བའི་ཆེ་རབས། མེད་ན་མེད་ཐབས་མེད་ལུགས། ད་ཞི་བ་ཅིག་གསུངས་ཡོང་གི་ཡོད་རེད་བ། མི་ཚང་མ་ཁོ་ད་དེ་འདྲའི་རྩ་ཆེན་པོ་དེ་ད་དེ་གནས་ཡས་ཀྱི་ཐབས་ཤེས་ཅིག་ག་རེ་ཡོད་ན་བསམ་ནས་བསམ་བློ་དེ་འདྲ་ཅིག་སླེབས་ཡོང་དུས། ད་རིན་པོ་ཆེ་ག་རེ་གསུང་དགོས་རེད་ཟེར་ན། དེ་འདྲ་བའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཚང་ལ་མ་ནོར་བ་ཅིག་གནས་དགོས་ཀྱི་ཡོད་པ་ཡིན་ན། ད་བོད་ཀྱི་སྐད་ཡིག་འདི་མེད་ན་མེད་ཐབས་མེད་པ་རེད། དེ་ག་ཚུར་སྡོམ་རྒྱག་ཡོང་གི་རེད། མཐར་གཏུགས་ན་སངས་རྒྱས་ཀྱི་བསྟན་པ་འདི་གནས་ཡ་ལ་ཡང་བོད་རྒྱལ་ཁབ་དང་མི་རིགས་དགོས་བསྡད་པ། མ་མཐའ་ལ་བོད་རང་བཙན་ཟེར་མེད་ན་དབུ་མའི་ལམ། དབུ་མའི་ལམ་གྱི་གཙོ་བོ་དེ་བོད་ཀྱི་སྐད་ཡིག་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་རེད་བ། དེ་འདྲས་ཀྱི་མེད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་གནས་ཡ་མེད་པ། བྱས་ཙང་འདུག་སེ་བྱས་ནས་ཚུར་སྐོར་ར་བརྒྱབ་ཡོང་གི་ཡོད་རེད་བ། དེ་གི་བཀའ་མོལ་གནང་སྟངས་དེ་ངས་བསམ་བློ་བཏང་དུས། ད་སྔོན་མ་རྒྱ་གར་གྱི་རྩོམ་རིག་མཁས་པ། སྙན་ངག་མཁས་པ་ཟེར་ན་འགྲིག་མེད་ན་སྤྱིར་བཏང་གཏམ་བཤད་བྱེད་མཁན་གྱི་མི་མཁས་པ་དེ་ཚོ་གི་སྐད་ཆ་བཤད་སྟངས་ཀྱི་འགྲོས་ཀྱི་གཤིས་ཀ་ཅིག་ཡོད་རེད་བ། འོ་དེ་དང་འབྲེལ་བ་ཆེན་པོ་དེ་གི་ཤུགས་རྐྱེན་འདྲ་བོ་ཡིན་གྱི་རེད་བསམ་གྱི་འདུག་དེ་ནས་རྒྱ་གར་གྱི་མཁས་པ་ཆེན་པོ། ཧིན་དུ་གི་ཆོས་ལུགས་འཛིན་མཁན་དེ་ཚོ་ད་ང་ཚོ་རྒྱུས་ཞེ་པོ་ཡོད་མ་རེད་དེ། ད་ནང་པ་གི་མཁས་པ་བསམ་གྱིས་མི་ཁྱབ་པ་བྱུང་བ་རེད་བ། མང་པོ་ཞེ་པོ་ཅིག་དེ་ཡང་དེ་ཚོའི་ནང་ལོགས་ནས་གཏམ་བཤད་པ་ལ་མཁས་པ་དང་སྙན་ངག་ལ་མཁས་པ་ཚད་བཟུང་ས། དེ་ཚོ་གི་སྐད་ཆ་བཤད་སྟངས་ལ་བལྟས་ཡ་ཡིན་ན། ད་ལྟ་རིན་པོ་ཆེ་གི་སྐད་ཆ་བཤད་སྟངས་དང་འདྲ་བོ་ཡོད་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་ཅིག་བརྒྱབ་དགོས་ཀྱི་ཡོད་པ་ཡིན་ན། ཤོ་ལོ་ཀ་100་ཡོད་པ་ཆ་བཞག་སངས་རྒྱས་ལ་བསྟོད་པ་ཤོ་ལོ་ཀ་100་བྲི་གི་ཡོད་པ་ཆ་བཞག་ཡིན་ན། ཧ་ལམ་99་དེ་རྒྱུས་མེད་མཁན་ཅིག་གིས་བལྟས་ཡ་ཡིན་ན། བརྗོད་གཞི་གཞན་པ་ཅིག་བཤད་བསྡད་ཀྱི་འདུག་བསམ་བསམ་འདྲ་བོ་འཆར་སྲིད་པ་རེད། དང་པོ་ག་འདྲའི་འདྲ་བོ་ཅིག་བཤད་ཀྱི་རེད་ཟེར་ན། ཚངས་པ་དང་བརྒྱ་བྱིན་དང་དྲག་པོ་དང་དབང་ཕྱུག་དང་ཁྱབ་འཇུག་དེ་ཚོ་ལ་བསྟོད་ར་བརྒྱབ་སྡོད་བཟོ་འདྲ་ཅིག་ཡོད་རེད། དེ་ཚོ་གི་སྟོབས་དང་ནུས་པ་དང་རྫུ་འཕྲུལ་དང་ཅིག་བཤད་འགྲོ་དུས་ད་པ་ཡིད་སྨོན་ཤོར་ཡ་དང་བ་འདྲེན་པ་དད་པ་སྐྱེ་དགོས་འདྲ་བོ་ཅིག་ཧ་ལམ་ཤོ་ལོ་ཀ་99་དེ་འདུག་སེ་བྱས་ནས་ཁོ་ཚོ་ལ་བསྟོད་ར་རྒྱག་ཡོང་གི་རེད། ད་ལགས་སི་མཐའ་མ་གི་ཤོ་ལོ་ཀ་གཅིག་གི་ནང་ལོགས་ལ་ག་རེ་ལབ་པ་ཟེར་ན། ད་དེ་ཚོ་ཚང་མ་གི་སྒང་ལ་སངས་རྒྱས་བཅོམ་ལྡན་འདས་ཡོད་རེད། དེ་ཚོ་ཚང་མ་ཞེད་ས། སྐྲག་ས། བརྩི་ས། ཕྱག་ཕུལ་ས། གུས་ཞབས་བྱེད་ས་དེ་སངས་རྒྱས་རེད། དེ་ཚོ་གི་ཡོན་ཏན་གྱི་བརྒྱ་ཡི་ཆ་ཡང་སྟོང་གི་ཆ་ཡང་འགྲན་དུ་མི་ནུས་མཁན་དེ་སངས་རྒྱས་ཁྱོད་རེད། དེ་རེད། མཐའ་མ་དེ་ལ་དེ་སྡོམ་རྒྱག་ཡོད་རེད། བྱས་ཙང་དེ་གི་འགྲོ་སྟངས་དེ་རྒྱ་གར་གྱི་སྙན་ངག་དེ་ཚོ་ནང་ལོགས་མང་པོ་ཞིག་འདུག་བ། སྙན་ངག་མེ་ལོང་མ་དེ་ཚོ་ནང་དེ་འདྲའི་བཤད་སྟངས་དེ་ལ་ཡང་ཁོ་རང་ཁོ་རང་ཐུན་མོང་མ་ཡིན་པའི་སྙན་ངག་གི་བརྡ་ཆད་ཟེར་ན་མིན་ན་མིང་སྐྱེ་ཡ་ཡོད་རེད། དེ་ལྟར་དེ་གི་བཟོ་འདྲ་བོ་ཅིག་གསུངས་ཡོང་དགོས་རེད། ད་དེ་གི་སྐོར་ར་འདྲ་བོ་དེ་འཁོར་ནས་དེ་གི་འགྲོ་སྟངས་འདྲ་བོ་དེ་གཤིས་ཀ་འདྲ་བོ་དེ་ཧ་མ་གོ་མཁན་ཅིག་ནི་ཁ་ཐོག་ནས་རྡོ་རྗེ་སྐད་འགྱུར་བྱེད། ཨོ་དེ་ནི་སྐྱོན་བརྗོད་བྱེད་བསྡད་ཆོག་རེད་བ། བྱས་ཙང་ངས་དེ་འདྲ་བ་གི་རིགས་དེ་ལ་ནི་དོན་མ་གོ་བ་གོ་བརྡ་མ་འཕྲོད་པ་ཟེར། བྱས་ཙང་དེ་ཕྱོགས་གཅིག་ནས་གོ་བརྡ་མ་འཕྲོད་པའི་རྒྱུ་མཚན་མང་པོ་ཅིག་ཡོད་པའི་ནང་ལོགས་ནས་གཅིག་རེད་ལ། ཕྱོགས་གཞན་པ་གཅིག་ནས་ཡང་ཁོ་དེ་ལ་རྒྱུ་མཚན་ཟེར་ན་མི་འདུག་སྒྲུང་འདྲ་བོ་ཅིག་དང་གནས་ལུགས་འདྲ་བོ་ཅིག་དང་དེ་སྐད་ཆ་བཤད་སྟངས་དང་དེ་འདྲའི་བཤད་མཁན་དེ་ཚོ་གི་སྐད་ཆ་ཡག་པོ་བཤད་ཤེས་མཁན་དེ་ཚོ་བལྟས་ཡ་ཡིན་ན་ཡང་ཁོ་རང་ཁོ་རང་དམིགས་བསལ་གྱི་བྲོ་བ་ཅིག་ཡོད་རེད། བྱས་ཙང་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ད་གལ་ཆེ་བའི་ཆེ་རབས་ཅིག་ཤེས་ཡོང་དུས་ད་བོད་ལས་ཕར་བརྒལ་ནས་འཛམ་གླིང་སྤྱིར་ཁྱབ་འགྲོ་གི་ཡོད་རེད་བ། ནང་ཆོས་ནས་བཤད་སྟངས་བྱས་པ་ཡིན་ན་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ད་དེང་སང་འདྲ་བ་ཅིག་ཡིན་ན་གོ་ལ་ཧྲིལ་པོ་མི་རིགས་ཆོས་ལུགས་ཕོ་མོ་གི་དབྱེ་བ་མེད་པ་ཚང་མ་ལ་ད་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་གཅིག་བཤད་ནས་ཁོ་ཚོ་དངོས་གནས་ཀྱི་ཡིད་དབང་འཕྲོག་ཐུབ་པ་ཅིག་བཟོས་པ་ཡིན་ན་ནི་སངས་རྒྱས་ཀྱི་བསྟན་པ་དེ་གལ་ཆེན་པོ་རེད་ཤག་བསམ་ཡག་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་པ་ཡིན་ན་ནི་དེ་ག་འདྲས་བྱས་ནས་རྒྱུན་འཛིན་བྱེད་དགོས་མིན་སྐོར་ལ་བསམ་བློ་དེ་འཁོར་དགོས་རེད་བ། དེ་འཁོར་བའི་སྐབས་ལ་དེ་རྒྱུན་འཛིན་བྱེད་དགོས་ན་དེ་ཚང་ལ་མ་ནོར་བ་ཅིག་གནས་ཡ་ལ་ནི་བོད་ཀྱི་སྐད་ཡིག་དེ་མེད་ན་མེད་ཐབས་མེད་པ་རེད་ཟེར་ཡོང་དུས་ནི་དེ་འདྲའི་སངས་རྒྱས་ཀྱི་ཆོས་ལུགས་གལ་ཆེན་པོ་ཚོར་མཁན་ཚང་མ་གིས་བོད་ཀྱི་སྐད་ཡིག་གི་དེ་གལ་ཆེན་པོ་ཡིན་པ་ཅིག་རང་བཞིན་གྱིས་ཚོར་ཡོང་ཡ། བོད་ཀྱི་སྐད་ཡིག་དེ་གསོན་པོ་གནས་དགོས་ཡོད་པ་ཡིན་ན་ད་ག་རེ་དགོས་ཀྱི་རེད། ཁོར་ཡུག་ཅིག་དགོས་ཀྱི་རེད་བ། རང་དབང་རང་བཙན་མེད་ན་ཡང་མ་མཐའ་དབུ་མའི་ལམ་གྱི་ཐོག་ནས་ཅིག་དགོས་ཀྱི་རེད་མ་གཏོགས་ད་བོད་ཀྱི་སྐད་ཡིག་རིག་གཞུང་ཉེན་ཁ་འཕྲད་ཡོང་བའི་སྐོར་དེ་འདུག་ཚུར་སྐོར་ར་རྒྱབ་ཡོང་གི་ཡོད་རེད་བ། དེ་གི་བཀའ་མོལ་གནང་སྟངས་དང་ཅིག་དེ་ཧ་གོ་བ་ཡིན་ན། ཨ་ནི་ད་ལྟ་དེ་ཁོ་ཁ་ཐུག་ཁ་ཐུག་ལ་ཅིག་དེ་ཁྱི་སོབ་དགོས་པ་ནང་བཞིན་ཅིག་ཡོད་རེད་བ། འོ་དེ་བྱེད་མ་དགོས་ཡ། དེ་འདྲའི་གི་ཁྱད་པར་དེ་ཚོ་ཡོད་རེད་བསམ་གི་འདུག་དེ་ནས་རིན་པོ་ཆེ་བཀའ་མོལ་གཞན་པ་ཅིག་ལ། ངས་ད་ལྟ་ཕན་ཆད་ལ་བོད་བསྟན་པ་ཆབ་སྲིད་བོད་མི་རིགས་ལ་ཕན་པའི་ཅིག་ལས་ཀ་འདྲ་བོ་ག་འདྲས་ཅིག་བྱས་ཡོད་པ་དང་ཕན་ཐོགས་པ་འདྲ་བོ་བྱུང་ཡོད་པ་ཡིན་ན་ཡང་དེ་རྩ་བའི་བླ་མའི་བཀའ་སྒྲུབ་ཡག་གི་ཆེད་དུ་མ་གཏོགས། བོད་མི་རིགས་དང་རྒྱལ་ཁབ་ལ་ཤ་ཞེན་བྱས་ནས་ཞེན་ཁོག་བྱས་ནས་བྱས་བཞག་པ་ཅིག་མིན་ཟེར་ནས་བཀའ་ཅིག་གནང་ཡོད་རེད་བ། ད་ཡང་ངས་དེ་སྒྲ་ཇི་བཞིན་དང་མ་རེད་བ། དོན་དག་དེ་འདུག་སེ་འདྲ་བོ་ཅིག་གསུངས་ཡོད་རེད། དེ་ཚང་མས་ཕལ་ཆེར་མ་ཀློག་མཁན་དེ་དེ་གི་ཐོག་ལ་སྐྱོན་བརྗོད་གནང་མེད་ཡ་ཡིན་ན་དེ་གོ་མ་མྱོང་མཁན་གྱི་ཕལ་ཆེར་ཡོད་ཀྱི་མ་རེད་བསམ་གི་འདུག་བོད་པ་ཅིག་ད་དེ་སྐྱོན་བརྗོད་བྱེད་ཡ་དེ་ཡང་ངས་གོང་དུ་ཞུས་པ་ནང་བཞིན་རེད། གཅིག་ནི་རིན་པོ་ཆེ་གི་གསུང་གི་འགྲོས་ཀྱི་རྒྱུས་མངའ་མེད་པ། དེ་ལས་ཀྱང་ད་ལྟ་འདི་འདྲ་ཅིག་ཆ་མཚོན་པ་ཡིན་ན། སྐྱོན་བརྗོད་གནང་མཁན་དེ་ཚོ་གི་གཞི་ཡི་གནས་ལུགས་དངོས་པོའི་ཆོས་ཉིད་ཀྱི་འགྲོ་སྟངས་ཟེར་ན་མི་འདུག་དེ་འདྲའི་གི་ཁྱབ་ཆེ་ས་བྱས་ནས་བལྟས་ཚེ་ཐུགས་སྣང་གནང་གི་མེད་པ། ད་གནང་ཐུབ་ཀྱི་མེད་པ་ཟེར་ན་ད་མཐོང་ཆུང་གི་སྐད་ཆ་རུ་ཆགས་འགྲོ་གི་འདུག་བ། དངོས་པོའི་གནས་ལུགས་ཅིག་གི་ཐོག་ནས་བལྟས་ཚེ་དགོངས་པ་བཞེས་ཡག་གི་འདང་གི་མེད་པའི་བཟོ་འདྲ་ཅིག་ད་ང་རང་གི་མཐོང་སྣང་འདུག་སེ་ཡོང་གི་འདུག་རྩ་བའི་བླ་མའི་བཀའ་སྒྲུབ་པ་ཡིན་ཟེར་དེ་གི་གོ་དོན་གོ་ལེ་ནས་སྔོན་མ་རིན་པོ་ཆེ་འཁྲུངས་སྐར་གྱི་སྐབས་སུ་འགྲེལ་བཤད་ཅིག་ཞུ་གི་ཡོད། ཁོ་རང་དེ་གོ་བ་ལེན་སྟངས་ཅིག་ཡོད་རེད་བ། དེ་གོ་བ་ལེན་ཟེར་དུས་ཚིག་ཁོ་རང་རང་རང་གི་ཐོག་ནས་དེ་བྱས་བསྡད་པ་མ་རེད། ངས་གོང་དུ་སངས་རྒྱས་ཀྱི་བསྟན་པ་དང་འབྲེལ་ཅིག་ཞུ་གནང་གི་འདུག་སྐོར་ར་རྒྱག་ན་རིན་པོ་ཆེ་ཁོ་རང་གསུང་གི་ནང་ལོགས་ཏག་ཏག་སྐོར་ར་འཁོར་ཡོང་ངེས་དེ་འདྲ་ཡོད་རེད། ད་ད་ལྟ་སྐབས་སུ་བབ་པ་ལ་རྒྱ་དང་ཤ་ཞེན་ཞེན་ཁོག་ཟེར་གྱི་ཡོད་རེད་བ། བོད་པ་ཅིག་ན་བོད་པ་ལ་ཞེན་ཁོག་དགོས་རེད་ཟེར་གྱི་ཡོད་རེད་བ། འོ་དེ་གི་ཐོག་ནས་ཞེན་ཁོག་ཟེར་དེ་ག་རེ་ཡིན་པ་དེ་ག་རེ་བྱས་ནས་དགོས་ཀྱི་ཡོད་བ། འོ་དེ་དང་འབྲེལ་ནས་ཟེར་ན་མི་འདུག་ད་དེ་གི་གནས་ལུགས་འདྲ་བོ་དེ་ང་ཚིག་ཁ་ཤས་ཅིག་ཞུས་ན་བསམ་སོང་། དང་པོ་ང་ཚོ་བོད་པ་ཅིག་ཡིན་ན་བོད་པ་ལ་ཤ་ཞེན་ག་རེ་བྱས་ནས་བྱེད་དགོས་ཀྱི་ཡོད་རེད། ག་རེ་བྱས་ནས་ཞེན་ཁོག་བྱེད་དགོས་ཀྱི་ཡོད་རེད། ག་རེ་བྱས་ནས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། བོད་པ་ལ་ཤ་ཞེན་དང་ཞེན་ཁོག་ཅིག་ཡོད་པ་ཡིན་ན་དེ་གི་དབང་གིས་དེ་གི་ཀུན་ནས་བསླངས་ནས་ཨ་ནི་བོད་པའི་ཆེད་དུ་ལས་ཀ་བྱེད་ཡ། བོད་པའི་ཆེད་དུ་སྐད་ཆ་ཅིག་བཤད་ཚུན་ཆད་ལ་ཁྱད་པར་བཟོ་གི་ཡོད་རེད། བྱས་ཙང་ཞེན་ཁོག་དེ་གལ་ཆེན་པོ་རེད་ཟེར་ནས་ད་དེ་ལབ་གི་རེད་བ། དོན་དག་དེ་ག་ལ་འགྲོ་གི་རེད་བ། དེ་ལས་གཞན་སྐད་གང་ཡང་ཡོད་མ་རེད། ཆོས་ཕྱོགས་དང་གནས་ལུགས་ཀྱི་ཐོག་ལ་ཡར་སོང་བ་ཡིན་ན་ཤ་ཞེན་དང་ཞེན་ཁོག་ཟེར་དེ་ཉོན་མོངས་ཀྱི་ཁོངས་སུ་གཏོགས་པ་ཅིག་རེད་བ། དྲང་བདེན་གྱི་ལྡོག་ཕྱོགས། དངོས་པོའི་གནས་ལུགས་དང་དྲང་བདེན་གྱི་ཕྱོགས་ལ་སྒྲིབ་བསྡད་མཁན་གྱི་སྒྲིབ་བྱེད་ཀྱི་ཉོན་མོངས་པའི་ཁོངས་སུ་གཏོགས་པ་ཆར་གཏོགས་པ་དེ་ཚུལ་མིན་ཡིད་བྱེད་ཟེར་ན་འགྲིག་ཡོད་ན་མེད་ན་གང་ལྟར་ལོག་ཅིག་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་ཁོ་གི་ཀུན་ནས་བསླངས་པའི་གི་འབྲས་བུ་དེ། དེའི་རིགས་སུ་གཏོགས་པ་དེ་གི་ཆེད་དུ་ལས་ཀ་ཅིག་བྱེད་ཀྱི་ཡོད་བ། དེ་འདྲའི་གི་ཆ་ནས་ང་ཚོས་ཤ་ཞེན་དང་ཞེན་ཁོག་ཟེར་དེ་གླེང་བསྡད་ཀྱི་ཡོད་རེད་བ། གལ་སྲིད་མི་རིགས་དེ་དང་རྒྱལ་ཁབ་དེ་གི་ཆེད་དུ་ཞེན་ཁོག་ང་ཆེ་ཁོ་ཆེ་ཟེར་བ་དེ་ཚོ་ལས་ལྷག་པའི་གཟེངས་སུ་ཐོན་པའི་ཕྱག་ལས་ཅིག་གནང་བསྡད་ཀྱི་ཡོད་པ་ཡིན་ན། ད་དུང་ཡང་ཞེན་ཁོག་དགོས་ཀྱི་རེད་པས་ཟེར་ན། ཞེན་ཁོག་མེད་ན་ཡག་གི་རེད། གཞན་ལས་ལྷག་པ་དེ་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན་ད་དུང་ཞེན་ཁོག་དགོས་དོན་ཁོ་རང་ཡོད་མ་རེད་ལ། ད་དུང་ཞེན་ཁོག་ཡོད་པ་ཡིན་ན་ཡང་དེ་གི་སྐྱོན་ཆ་ཅིག་ཡོང་གི་ཡོད་རེད། གང་ལྟར་གོང་དུ་ཞུས་པ་ནང་བཞིན་ཁོ་ཉོན་མོངས་ཕྱོགས་ཀྱི་བློ་ཡིན་ཙང་དེ་གི་དྲང་བདེན་དང་གནས་ལུགས་ཅིག་སྒྲིབ་བསྡད་ཀྱི་ཡོད་རེད། གྲུ་གཟིངས་ནང་འགྲོ་ཡ་དེ། ཆུ་ཕ་རོལ་ལ་འགྲོ་ཡ་ཆེད་དུ་རེད། ཆུ་ཕ་རོལ་སླེབས་ཚར་ན་གྲུ་གཟིངས་དེ་གཡུག་ཡ་རེད། གཟིངས་དེ་སྤང་བར་བྱ་ཟེར་ནས་གསུང་རབ་ནང་ཡོད་པ། ང་ཚོ་འགྲོ་བསྡད་ཡ་དེ་ག་རེ་གི་ཆེད་དུ་འགྲོ་གི་ཡོད་རེད། སླེབས་དགོས་ས་ཅིག་ལ་སླེབས་ཡག་གི་ཆེད་དུ་འགྲོ་གི་ཡོད་རེད་བ། སླེབས་དགོས་ས་དེ་ལ་སླེབས་ཚར་ན་ཡང་ད་དུང་སོང་བསྡད་པ་ཡིན་ན་ཁྱོད་རང་སླེབས་མི་དགོས་ས་ཅིག་ལ་འགྲོ་བཞག་གི་ཡོད་རེད། སླེབས་འགྲོ་གི་རེད། དེ་དང་གཅིག་པ་རེད་བ། འོ་ན་ཁོང་ཁྲོ་དང་ཞེན་ཁོག་དེ་ཚོ་གི་ནུས་པ་ཐོན་གི་མ་རེད་ཟེར། དེ་ཐོན་དགོས་རེད། ད་མི་ཡི་རིགས་ལ་བློ་ཁ་མཐོ་དམན་སྐྱེས་བུ་རབ་འབྲིང་ཐ་གསུམ་ཡོད་རེད་བ། ཞུ་གི་རྒྱུ་དང་རྐྱེན་དང་རྩ་བ་ནས་ཧ་གོ་བའི་ཐོག་ནས། གནས་ལུགས་དང་རྒྱུ་མཚན་ཧ་གོ་བའི་ཐོག་ནས་ཕྱག་ལས་གནང་མཁན་གཅིག་ཡོད་རེད། ད་དེ་འདྲའི་གི་ཞུ་སྙོབ་མི་ཐུབ་མཁན་གྱི་རིགས་མང་པོ་ཞིག་ཅིག་ཡོད་རེད་བ། གནས་ལུགས་དང་རྒྱབ་ལྗོངས་ཞིབ་མགོ་མི་ཚོས་མཁན། གང་ལྟར་ལས་ཀ་བྱས་ནས་ལས་དགོས་ཡོད་པ་ཡིན་ན། ཨ་ནི་རྒྱུ་མཚན་དང་གནས་ལུགས་མགོ་མི་ཚོས་མཁན་དེ་ཚོ་ལ་ད་ཞེན་ཁོག་དང་ཁོང་ཁྲོ་ལངས། ཨ་ནི་མཚམས་ནས་ཚོར་སྣང་འདྲ་མི་འདྲ་སྤྲད་ཡག་གི་ཐབས་ཤེས་བྱས་ནས་ལས་ཀ་ཅིག་ལས་ཡོང་དུས་ནུས་པ་ཅིག་ཐོན་གི་ཡོད་རེད་བ། དེ་གི་ཆེད་དུ་ཁོང་ཁྲོ་ཟེར་ཡ་དང་ཕྱོགས་རིས་ཟེར་ཡ་དང་དེ་ཚོ་དེ་བེད་སྤྱོད་བཏང་གི་ཡོད་རེད་བ། སྤྱིར་བཏང་ནས་ཚན་རིག་པས་ལབ་གི་ཡོད་རེད། ཁོང་ཁྲོ་ཟེར་དེ་མེད་ཡིན་ན་རྒྱག་རེས་རྒྱག་ཡ་ལས་དེ་ཡོང་གི་མ་རེད་ཟེར། སོ་སོ་སྲུང་སྐྱོབ་བྱེད་ཡ་འཚོ་གནས་བྱེད་ཡ་ཆེད་དུ་ཁོང་ཁྲོ་དེ་དགོས་ངེས་ཅན་རེད་ཟེར་འདུག་སེ་བཤད་གི་ཡོད་རེད་བ། ཡིན་ན་ཡང་དངོས་གནས་ཀྱི་རྒྱག་རེས་རྒྱག་པའི་སྐབས་སུ་ནི་ཁོང་ཁྲོ་འདི་ག་ཚོད་ཡིན་ན་སྤང་དགོས་རེད་ཟེར། ད་དེ་གི་ཆེད་ལས་པ་དེ་ཚོ་གི་ལམ་སྟོན་ཡོད་ན་མེད་ན་གཅིག་དེ་རེད་བ། ད་ལྟ་འཇར་པན་གྱི་ས་མུ་རའི་གྲི་ཞེ་པོ་གཡུག་བསྡད་མཁན་དེ་ཚོ་གི་སློབ་གྲྭ་འགྲོ་སློབ་སྦྱོང་བྱེད་ཡོང་དུས་དངོས་གནས་རྒྱག་རེས་རྒྱབ་གྲི་དེ་འདྲའི་ཁོ་ཚོ་ཞེ་པོ་གཡུག་ཡོད་རེད་བ། དེ་འདྲའི་གཡུག་པའི་སྐབས་དང་རྒྱག་རེས་རྒྱབ་པའི་སྐབས་སུ་ཨ་ནི་ཁོང་ཁྲོ་དེ་ག་ཚོད་ཡིན་ན་སྤང་དགོས་ཀྱི་རེད་ཟེར་གི་འདུག་བ། ཁོང་ཁྲོ་ལངས་པ་ཡིན་ན་ཁྱོད་རང་ཕམ་གི་རེད་ཟེར། ཁོང་ཁྲོ་དེ་ག་རེ་བྱེད་ཀྱི་རེད། ཨ་ནི་གནས་ལུགས་དེ་སྒྲིབ་ཡོང་གི་ཡོད་རེད། གནས་ལུགས་དེ་སྒྲིབ་སོང་བ་ཡིན་ན་གནས་ལུགས་ལས་བརྒལ་ནས་སུ་གཅིག་འགྲོ་ཐུབ་ཡོད་མ་རེད། གནས་ལུགས་དང་ཆོས་ཉིད་ཟེར་གྱི་ཡོད་རེད་བ། དེ་མཐོང་བའི་གི་བློ་དེ་བཀག་ཡོང་གི་ཡོད་རེད་བ། ཕམ་གི་རེད་ཟེར། གཞན་ཕར་བཞག་སྟེ་ད་ལྟ་སྡིངས་ཆ་ཁ་ནས་བོག་སིང་རྩེ་མཁན་རྩེད་མོ་རྩེ་མཁན་དེ་འདྲ་འདུག་བ། བོག་སིང་རིགས་འདྲ་མི་འདྲ་རྩེ་ནས། ངས་ཁྱེད་ཅག་ལ་ག་རེ་མེག་ཊའི་སན་ཡིན་ན་སྐད་གྲགས་ཆེན་པོ་དེ་དང་ཕོ་གསར་ཅིག་བོག་སིང་འགྲན་བསྡུར་བྱས་ནས་ཞེ་པོ་དེ་བྱས་སོང་། ཁོ་ཚོ་ལ་དགེ་རྒན་དེ་ཚོ་གི་བསླབ་བྱ་གཙོ་བོ་ག་རེ་ཟེར་ན། ཁོ་ཚོ་ཞོན་ནས་འཛིང་རེས་བྱེད་པའི་སྐབས་སུ་ཁོང་ཁྲོ་མ་ལངས་ཟེར། ཁོང་ཁྲོ་ལངས་ན་ཁྱོད་ཕམ་གི་རེད་ཟེར། འོ་དེ་ལབ་གི་འདུག་བ། ཨ་ནི་ཕ་ཡུལ་དེ་ཟེར་ན་མི་འདུག་ད་དེ་གནས་ལུགས་ཧ་གོ་འདུག་ནི་གཅིག་གིས་གཅིག་ཁོང་ཁྲོ་ལངས་ཡག་ཐབས་ཤེས་དཔེ་འཚོལ་གི་ཡོད་རེད། མ་འཛིང་སྔོན་ནས་ཕ་ཡུལ་དེ་ལ་རྣམ་འགྱུར་བསྟན་ནས་ཕ་ཡུལ་དེ་ཁོང་ཁྲོ་ལངས་ཡག་ཐབས་ཤེས་ཞེ་པོ་འཚོལ་གི་འདུག་བ། དེ་རེད། ད་དེ་འདྲའི་གི་གནས་ལུགས་མི་ཤེས་མཁན་ཅིག་ཡིན་ན་ཁོང་ཁྲོ་ནང་ཏོག་ཙམ་མ་ལངས་ན་རྒྱག་རེས་རྒྱག་གི་འགྲོ་ལུགས་གཅིག་མ་རེད་བ། ཡིན་ན་ཡང་དངོས་གནས་ཀྱི་རྒྱལ་ཕམ་དང་དེ་འདྲའི་གནས་ལུགས་ཐོག་ནས་བཤད་པ་ཡིན་ན་ཁོང་ཁྲོ་དེ་གིས་ཁྱོད་རང་ཁྱེར་བཅུག་མ་རེད། ཁྱོད་རང་ཕམ་ས་ལ་གཡུག་གི་རེད་ཟེར་གི་རེད། ག་རེ་ཟེར་ན་ཁྱོད་རང་གི་རྣམ་དཔྱོད་དེ་འཕྲོག་འགྲོ་གི། དངོས་གནས་རྒྱལ་ཁ་ཐོབ་པ་ལ་ཁྱོད་རབ་ཏུ་རྣམ་པར་འབྱེད་པའི་རྣམ་དཔྱོད་ཀྱི་ཤེས་རབ་ཟེར་ཏེ། ང་ཚོ་སངས་རྒྱས་ཀྱི་སར་འགྲོ་དགོས་ན་མཐར་ཐུག་ཤེས་རབ་ཀྱི་ཉོན་མོངས་པའི་རྩ་བཅད་དགོས་རེད། དེ་ནས་སྡོམ་བརྒྱབ་ནས་ཞུ་བ་ཡིན་ན། གང་གི་ཆེད་དུ་ཕྱག་ལས་གཟེངས་སུ་ཐོན་པ་གནང་བསྡད་པ་གང་ཞིག་ལ་ནི་དེ་ལ་ཤ་ཞེན་དང་ཞེན་ཁོག་མེད་པ་ཡིན་ན། འདི་ཕྱག་ལས་དེ་གནས་ལུགས་ཀྱི་ཐོག་ལ་ཏག་ཏག་འགྲོ་ཐུབ་ཡ། དྲང་བདེན་དང་གནས་ལུགས་ལ་སྒྲིབ་བྱེད་གང་ཡང་མེད་པའི་ཐོག་ནས། དེ་གི་ནུས་པ་ལྡན་པ་ཅིག་ཡོང་ཡ་ལ་ཁྱད་པར་ཞེ་དྲག་ཡོད་རེད་བ། ང་ཚོ་ནང་པ་ཅིག་ཡིན་པའི་ངོས་ནས་བཤད་པ་ཡིན་ན་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལྷག་པར་ས་བཅུ་གི་བྱང་ཆུབ་སེམས་དཔའ་དེ་ཚོ་གི་མཛད་པ་དང་དེ་ཚོ་ལ་ད་པ་ཚད་བཟུང་དུ་མེད་པ་འདྲ་བོ་ཅིག་རེད་བ། ཁོ་ཚོ་ག་འདྲའི་ཅིག་གི་ཐོག་ལ་མཛད་པ་དང་བྱས་རྗེས་ཟེར་ན་མི་འདུག་ད་ཕ་སྐད་བྱས་ན་བྱས་རྗེས་བཞག་ཡོད་པ་ཡིན་ན་ཡང་དེ་ལ་ཞེན་ཁོག་ཡོད་མ་རེད་བ། ཞེན་ཁོག་བྱས་ནས་ཁོང་རྣམ་པ་ཚོས་དེ་གནང་ཡོད་མ་རེད་བ། ཞེན་ཁོག་གི་ཤིང་རྟ་རང་ཐམས་ཅད་ཡོད་ན་ཕལ་ཆེར་དེ་འདྲའི་གི་མཛད་རྗེས་དེ་བཞག་ཐུབ་མ་རེད་བ། བྱས་ཙང་བློ་ཁ་མཐོ་བ་དང་དེ་ཚོ་ལ་དེ་ཚོ་མེད་ན་འགྲིག་བསྡད་པ་དང་མེད་དགོས་ཡ་མེད་པ་གཙོ་འདོན་བྱེད་ཀྱི་ཡོད་བ། དེ་ཚོ་སྤང་བྱ་ལ་བརྩི་གི་ཡོད་བ། དེ་གི་གནས་རིམ་ལ་མ་སླེབས་མཁན་གྱི་ཆ་མཚོན་པ་ཡིན་ན། ཨ་ནི་ཡང་ཁོ་དེ་དགོས་ངེས་ཅན་ཡིན་པ་དེ་མེད་ཡ་ཡིན་ན་ཨ་ནི་ཡང་དེ་འགུལ་སྐྱོད་མི་རྒྱག་ཡ། ཇི་ལྟར་དེ་ཡིན་དུས་ང་ཚོའི་ཞེན་ཁོག་དང་ལ་རྒྱ་ཟེར་དེ་ག་རེ་རེད་ཟེར། ག་རེ་གི་ཆེད་དུ་དགོས་ཀྱི་ཡོད་རེད་ཟེར། འོ་དེ་གི་ཐོག་ནས་དགོངས་པ་ཅིག་བཞེས་ཏེ། གནད་འགག་བྱས་ཏེ་དགོངས་པ་ཅིག་བཞེས་ཡ་ཡིན་ན་ནི་ཁོང་གི་བཀའ་སློབ་དེ་ཚོ་གི་གོ་དོན་དང་གནས་ལུགས་རྒྱབ་ལྗོངས་སྤྱིར་བཏང་གི་གནས་སྟངས་མང་པོ་ཅིག་ཐོག་ལ་ཁྱད་པར་ཏོག་ཙམ་ཡོད་རྒྱུ་རེད་བསམས་སོང་། དེ་ཡང་དྲང་པོ་བཤད་པ་ཡིན་ན། ངས་རིན་པོ་ཆེ་ལ་མཐོང་ཆུང་དང་དེ་འདྲ་གང་ཡང་མིན་ཏེ། ཁོང་ཡིན་ན་བོད་མི་རིགས་དང་རྒྱལ་ཁབ་ལ་ཤ་ཞེན་མེད་པ་ཅིག་སྲིད་ཀྱི་མ་རེད་བསམ། ཤ་ཞེན་ཆེན་པོ་མེད་པ་ཡིན་ན་ཡང་ཤ་ཞེན་མེད་པ་འདི་རྩ་ནས་སྲིད་ཀྱི་མ་རེད་བསམ་བསྡད་ཡོད་རེད། དངོས་གནས་མེད་པ་ཡིན་ན་ང་འདྲ་བྱས་ན་དེ་ལས་ཀྱང་དད་པ་ཆེ་བ། ང་ཚོ་སྐྱེ་བོ་ཕལ་པ་ལས་བརྒལ་བ་སྐྱེ་བོ་ཁྱད་དུ་འཕགས་པ་ཅིག་བོད་རྒྱལ་ཁབ་དང་མི་རིགས་དོན་དག་ཕྱག་ལས་གནང་ཡོད་པ་དེ་ནི་ཤེས་ཤེས་གསལ་གསལ་མ་རེད་བ། ད་དུང་ཞེན་ཁོག་མེད་ཟེར་ལབ་པ་ཡིན་ན་ད་ནི་སྐྱེས་བུ་དམ་པ་སྐྱེ་བོ་དེ་ག་ཚོད་ཆགས་ཀྱི་ཡོད་མ་རེད། ཁོང་སྐྱེ་བོ་ཕལ་པ་ང་འདྲ་བ་རེད་ད་ཟེར་གི་མེད་དེ། ངས་ཞེན་ཁོག་མེད་པ་ཅིག་ད་ཏན་ཏན་སྲིད་ཀྱི་མ་རེད་བསམ་གྱི་ཡོད་རེད། ཡིན་ན་ཡང་དེ་འདྲའི་གསུང་དགོས་ཡག་གི་རྒྱུ་མཚན་ཅིག་ཡོད་རེད་བ། རྒྱུ་མཚན་དེ་ད་ང་རང་གིས་བསམ་བློ་བཏང་ཡོང་དུས། ཨ་ནི་ཕྱོགས་ཞེན་དང་ལ་རྒྱ་དང་ཞེན་ཁོག་ཟེར་ཡ་དེ་ང་ཚོ་ནམ་རྒྱུན་གལ་ཆེན་པོ་ཡིན་ཤག་ཤག་འདྲ་བ་ཅིག་མ་གཏོགས་དེ་ག་རེ་རེད་ག་རེ་བྱས་ནས་གལ་ཆེན་པོ་རེད་ཟེར་དེའི་ཐོག་ལ་བསམ་བློ་བཏང་གི་ཡོད་མ་རེད་བ། ཆེ་དྲགས་ན་སྐྱོན་ག་རེ་ཡོད་རེད། ཡང་ན་དེ་གི་ལྡོག་ཕྱོགས་ཀྱི་ནུས་པ་ག་རེ་ཡོད་རེད། ཤུགས་རྐྱེན་ག་རེ་ཡོད་རེད། གནོད་སྐྱོན་ག་རེ་ཡོད་རེད། ང་ཚོ་སྨན་ཅིག་ཡིན་ན་གཅིག་ཕན་གི་ཡོད་ན་འདི་ཡང་དེ་གི་ཞོར་གཏོགས་ཀྱི་གཞན་དག་ཅིག་ལ་གནོད་གི་རེད་ཟེར་དེ་མི་འདུག་བ། དེ་འདྲའི་ཐོག་ལ་ང་ཚོས་ནམ་རྒྱུན་དགོངས་པ་བཞེས་གི་ཡོད་མ་རེད་བ། དེ་ལྟར་དེ་འདྲའི་གི་ཐོག་ལ་བགྲོ་གླེང་གནང་ཡ་དང་དགོངས་པ་བཞེས་ཡ། ཐུགས་སྣང་གནང་ཡ་གི་ཆེད་དུ་གསུང་བ་ཅིག་རེད་བསམ་ནས། ད་ལྟ་ངས་གཅིག་བྱས་ན་དགོངས་གཞི་ལེན་ཟེར་གྱི་ཡོད་རེད། དེ་གི་བཟོ་འདྲ་ཆགས་སྲིད་གི་རེད་དེ། དེ་མ་གཏོགས་གཞན་འགྲོ་ས་གང་ཡོད་མ་རེད། ད་ངས་ཞེན་ཁོག་ཟེར་ཡ་དེ་གི་སྐོར་ལ་དཔེ་ཁ་ཤས་ཅིག་ཞུ་དགོས་བསམ་གྱི་ཡོད། གང་ལ་ཞེན་ཁོག་ཡོད་པ་དེ་ལས་ཀྱི་ཆེད་དུ་ཞེན་ཁོག་དེ་གི་ཀུན་ནས་བསླངས་ནས་ལས་ཀ་ལས་ཀྱི་ཡོད་པ། ལས་ཀ་ལས་ཡ་ལ་སྐུལ་མ་བཏང་གི་ཡོད་པ་དེ་གི་ད་ཞེན་ཁོག་དེ་གལ་ཆེན་པོ་འདྲ་བ་ཅིག་བརྩི་བསྡད་ཀྱི་ཡོད་རེད་བ། བོད་པ་ཡིན་ན་བོད་ལ་ཞེན་ཁོག་དགོས་ཀྱི་རེད་ཟེར་ཡ་དང་། ཆོས་པ་ཡིན་ན་ཆོས་ལ་ཞེན་ཁོག་དགོས་ཀྱི་རེད་ཟེར་ནས་ལབ་དགོས་ཡོད་ན་མེད་ན་དེ་ད་དེ་གི་གོ་བ་འདྲ་བ་དེ་བཏང་བསྡད་ཀྱི་རེད་བ། ཡིན་ན་ཡང་ཞེན་ཁོག་ཟེར་ཡ་དེ་ཐལ་དྲགས་པ་ཡིན་ན་སྐྱོན་ཡོད་པ་ད་བཤད་མ་དགོས་པ་བྱས། ནད་འཇོམས་པའི་སྨན་ཡིན་ན་ཡང་མང་དྲགས་ན་ཁོ་དུག་ནང་བཞིན་ཆགས་ཀྱི་ཡོད་རེད། ཁ་ལག་ཟ་ཡ་དེ་སྲོག་འཚོ་ཡ་དང་གྲོད་ཁོག་རྒྱགས་ཡ་གི་ཆེད་དུ་ཡིན་པའི་དབང་དུ་བཏང་བ་ཡིན་ན། གྲོད་ཁོག་རྒྱགས་ཚར་དུས་ཡང་ད་དུང་ཁ་ལག་རེད་ཟ་ཆོག་གི་རེད་ཟེར་ཟོས་བསྡད་པ་ཡིན་ན། དེ་གི་ནུས་པ་ལྡོག་ཕྱོགས་ལ་སྨིན་གྱི་རེད་བ། དབང་ཆེ་བའི་རྐྱེན་བྱེད་སྲིད་པ་རེད། འོ་དེ་དངོས་པོ་ཚང་མ་ལ་ཁྱབ་བསྡད་པའི་གི་ཆོས་ཉིད་འདྲ་བ་ཅིག་རེད་བ། དེ་ཚོ་དེ་ཡིན་དུས་ཞེན་ཁོག་ཟེར་དེ་ཡང་ཐལ་དྲགས་ན་ད་ཁོ་སྐྱོན་ཡོང་གི་ཡོད་པ་དེ་བཤད་མ་དགོས་པ་བྱས། ཨ་ནི་ཞེན་ཁོག་ཟེར་དེ་ཁྱད་ཆོས་འདྲ་བ་ཅིག་ག་རེ་ཟེར་ན་ཁོ་ལ་མིག་ཡོད་མ་རེད་ཟེར། ང་ཚོ་ཤེས་རབ་ཀྱི་ཁྱད་ཆོས་བཤད་ཡོང་དུས་ཤེས་རབ་ཟེར་ཡ་དེ་ནི་མིག་གསལ་པོ་འདྲ་བ་ཅིག་ཁོ་ཚང་མ་མིག་ཡིན་པའི་བཟོ་འདྲ་ཅིག་གི་འགྲེལ་བཤད་རྒྱག་གི་ཡོད་རེད་བ། དེ་ལྟར་ཞེན་ཁོག་ཟེར་ཡ་དེ་དེ་དང་བསྡུར་ཡོང་དུས་ཁོ་ལོང་བ་འདྲ་བ་ཅིག་མིག་མེད་ཡོད་ཅིག་རེད་ཟེར་བཤད་གི་ཡོད་རེད། ད་དེ་འདྲ་བོ་ཞིག་ཡོད་རེད། དཔེ་ཅིག་བཤད་པ་ཡིན་ན། མི་གཅིག་ཐག་རིང་པོ་གཅིག་ལ་འགྲོ་བ་ཆ་བཞག་དེ་ལ་རོགས་པ་གཉིས་བྱུང་བ་ཡིན་ན། དགའ་བོ་ཡོང་གི་རེད་བ། སྐྱིད་པོ་འགྲོ་བསྡད་པ་ལས། ད་རོགས་པ་གཉིས་ཀྱི་ནང་ལོགས་ནས་གཅིག་ཕ་ཡུལ་གཅིག་པ་ཡིན། གཅིག་དེ་ངོ་མི་ཤེས་མཁན་ཅིག་ཡིན་པ་ཡིན་ན། ད་ཕ་ཡུལ་གཅིག་པ་དེ་ལ་ཞེན་ཁོག་ཅིག་སླེབས་ཀྱི་རེད་བ། ཞེན་ཁོག་དེའི་དབང་གིས་ཁོ་ལ་འབྲེལ་འདྲིས་མང་བ་འདྲ་བ་ཅིག་ཡོང་གི་རེད་བ། ཡིན་ན་ཡང་། ཁྱོད་རང་གི་ཕ་ཡུལ་གཅིག་པ་ཁྱོད་རང་གི་ཞེན་ཁོག་བྱེད་ས་མི་དེ་ག་འདྲ་ཡིན་མིན་དེ་ཞེན་ཁོག་དེ་ཧ་གོ་གི་མ་རེད། གཅིག་བྱས་ན་ཁྱོད་རང་བསད་མཁན་གྱི་མི་དེ་དེ་ཡིན་སྲིད་པ་རེད། ཁྱོད་རང་བསད་དགོས་བསམ་བསྡད་མཁན་གྱི་མི་དེ་ཁྱོད་རང་གི་ཞེན་ཁོག་བྱེད་ས་དེ་ཡིན་སྲིད་པ་རེད། གསོད་མཁན་གྱི་ཕྱོགས་ལ་འབུད་རྒྱག་བཏང་ནས་དེ་དང་ཐག་ཉེ་རུ་བཏང་ནས་དེ་དང་འབྲེལ་འདྲིས་མང་རུ་བཏང་བ་ཡིན་ན་གསོད་མཁན་དེ་ལ་ཞེ་དྲག་གི་སྟབས་བདེ་རུ་འགྲོ་གི་ཡོད་རེད། ལས་སླ་རུ་འགྲོ་གི་ཡོད་རེད། དེ་ལྟར་དེ་སུས་བྱེད་ཀྱི་ཡོད་རེད། ཁྱོད་རང་གི་རྒྱུད་ལ་ཡོད་པའི་ཞེན་ཁོག་དེ་གིས་བྱེད་ཀྱི་ཡོད་རེད་བ། དེ་འདྲའི་གི་ཐོག་ནས་ང་ཚོས་ ཞེན་ཁོག་ཟེར་དེ་སོ་སོ་རྒྱུད་ལ་ད་མེད་པ་དེ་སོ་སོ་ཤེས་པ་བྱས་ན་ཕལ་ཆེར་སྲིད་ཀྱི་མ་རེད། ཡིན་ན་ཡང་དེ་གི་མཐའ་དྲགས་པའི་ལས་ཀ་བྱེད་ཀྱི་འདུག་མི་འདུག་དེ་སོ་སོའི་རྒྱུད་ཀྱི་ཤེས་བཞིན་གྱི་བྱ་ར་བྱེད་ཟེར་གྱི་ཡོད་རེད་བ། ང་ཚོ་ཞི་གནས་འགྲོ་བའི་སྐབས་སུ། དེ་ནང་གི་སོ་སོའི་ཞེན་ཁོག་དེ་ལ་སོ་སོའི་བྱ་ར་བྱེད་བརྟག་དཔྱད་བྱེད། སོ་སོ་ཞེན་ཁོག་ཅིག་མེད་པ་ཡིན་ན་དེ་ལས་ཀ་མ་བྱས་པ་ཡིན་ཙང་ཞེན་ཁོག་ཅིག་དགོས་དགོས་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་པ་ཡིན་ན་ཡང་དེ་མཐའ་དྲགས་པ་གི་ལས་ཀ་ལས་མ་བཅུག་པ་བྱས་ནས་ཁོ་བཀྲོངས་ནས་ཁོ་མཐའ་དྲགས་ཡིན་འདུག་ན་ཨ་ནི་མགོ་ལྕག་ཏོག་ཙམ་གཞུས་ནས་སྡོད་ཟེར་ན་ཡང་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲའི་ལ་དགོངས་པ་བཞེས་ནས་རིན་པོ་ཆེ་གི་བཀའ་མོལ་དེ་གསུངས་ཡོད་རེད་བསམ་ནས་ད་ང་རང་གི་གོ་བ་ལེན་སྟངས་འདྲ་བོ་དེ་དེ་རེད། དེ་ངས་ད་བརྡ་སྤྲད་པའི་ཟེར་ན་མི་འདུག་བ་གོ་བའི་ཚུལ་དུ། སྤྱིར་བཏང་གི་མི་ཁ་ཤས་ཀྱི་སྐད་ཆ་དང་དེ་འདྲ་གི་རྒྱབ་ལྗོངས་གོ་བ་ལེན་སྟངས་འདྲ་བོ་ཅིག་ལ་བསམ་བློ་བཏང་ནས་ངས་དེ་ཞུས་པ་རེད།